ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཆོས་སྐུ་སྣང་བ་མཐའ་ཡས་ལ་གསོལ་བ་འདེབས། ལོངས་སྐུ་ཐུགས་རྗེ་ཆེན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ་བ་འདེབས། བདག་གི་བླ་མ་ངོ་མཚར་སྤྲུལ་པའི་སྐུ། རྒྱ་གར་ཡུལ་དུ་སྐུ་འཁྲུངས་ཐོས་བསམ་མཛད། བལ་ཡུལ་ཡུལ་སུ་ཤངས་ཆོས་དྲན་པ་དོར། ཨོ་རྒྱན་ཡུལ་དུ་སྐུ་བཞུགས་འགྲོ་དོན་མཛད། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། མཐོང་བའི་ཚེ། གཡས་པས་རལ་གྲིའི་ཕྱག་རྒྱ་མཛད། གཡོན་པས་འགུགས་པའི་ཕྱག་རྒྱ་མཛད། ཞལ་གཅིག་ཕྱག་གཅིག་གྱེན་ལ་གཟིགས། རྒྱལ་བའི་གདུང་སྲས་ཁྲོ་བོའི་སྐུ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་ཆོས་རིན་ཆེན་སེམས་དཔའི་རྩེ། སྐུ་གསལ་འོད་ཟེར་མདངས་དང་ལྡན། ཕྱག་གཡས་དེ་ནས་གླེགས་བམ་བསྣམས། གཡོན་པས་ཕུར་པའི་སྤུ་གྲི་བསྣམས། ཟབ་མོའི་ཆོས་རྣམས་ཐུགས་སུ་ཆུད། དབྱངས་ལས་ཆོས་ཀྱི་བན་དེ་དང་། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་ཅན་དམ་ལ་བཏགས་པའི་ཚེ། དྲི་མེད་རྣལ་འབྱོར་ཉམས་ལེན་པ། རྒྱ་གར་བལ་ཡུལ་ས་མཚམས་སུ། བྱིན་གྱིས་བརླབས་ནས་བྱོན་པའི་ཚེ། སྤྲིན་གསུམ་པད་ཉི་ལྡན་པའི་རི། མེ་ཏོག་པདྨ་ཁོང་ཡངས་ཀྱི། ཆུ་མིག་བྱང་ཆུབ་བདུད་རྩིའི་ཆུ། དེ་སྟེང་དེ་ཡི་གནས་མཆོག་ཏུ། སྐྱེས་མཆོག་ཚུལ་བཟང་ཆོས་གོས་གསོལ། ཕྱག་གཡས་རྡོ་རྗེ་གཙི་གུག་བསྣམས། གཡོན་པས་རིན་ཆེན་ཟ་མ་ཏོག། རཀྟ་བདུད་རྩི་ནང་དུ་བསྡམས། མཁའ་འགྲོ་དང་བཅས་དམ་ལ་བཏགས། ཡི་དམ་ཞལ་གཟིགས་དངོས་གྲུབ་བརྙེས། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། རྒྱལ་བའི་བསྟན་པ་ཚུགས་པའི་ཚེ། གཡའ་རི་ནགས་ལ་སྒྲུབ་པ་མཛད། གཉན་པོ་ནམ་མཁའི་དབྱིངས་སུ་སྦས། རྡོ་རྗེ་ཕྱག་རྒྱའི་གླང་ཆེན། འདྲེ་ཤེས་སེམས་སྡེ་ནགས་སུ་སྦས། མེ་དཔུང་གྲུ་བཞི་མཛོད་ཡངས་ཀྱི། གསེར་གྱི་མུ་ཏིག་གསེར་ཁང་བརྩེགས། གཡའ་ཤ་ནག་པོ་རྡུལ་དུ་བརླག། འགྲན་གྱི་དོ་མེད་བདུད་ཀྱི་གཤེད། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྲིན་པོ་ཁ་གནོན་མཛད་པའི་ཚེ། ཁྱེད་མཆོག་སྤྲུལ་སྐུ་ཆ་ལུགས་ཅན། ཡང་སྲིད་གཟུགས་བཟང་ཁ་དོག་ལེགས། མཚན་བྲིས་དབུ་སྐྲ་གསེར་ལ་མཛེས། དགུང་ལོ་16ལོན་པའི་ཚུལ། རིན་ཆེན་རྒྱན་ཆ་སྣ་ཚོགས་གསོལ། ཕྱག་གཡས་འཁར་བའི་ཕུར་པ་བསྣམས། བདུད་དང་སྲིན་པོའི་ཁ་གནོན་མཛད། གཡོན་པས་སེང་ལྡེང་ཕུར་པ་བསྣམས། མོས་པའི་བུ་ལ་སྲུང་སྐྱོབ་མཛད། གུ་ལང་ལྕགས་ཀྱི་ཕུར་པ་བསྣམས། ཡི་དམ་ལྷ་དང་གཉིས་སུ་མེད། གཉིས་མེད་སྤྲུལ་སྐུ་འཛམ་གླིང་རྒྱན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། འབྲི་ཡི་ཡུལ་དུ་དགོངས་པའི་ཚེ། མེ་དཔུང་ཤེལ་གྱི་ས་གཞི་ལ། དར་ཁྱབ་གངས་ཀྱི་མཚོ། པདྨའི་སྟེང་དུ་སིལ་སིལ་སྒྲ། པདྨའི་ནང་ན་དགོངས་པ་མཛད། མཚན་ཡང་པདྨ་འབྱུང་གནས་ཞེས། རྫོགས་པའི་སངས་རྒྱས་དངོས་སུ་བྱོན། དེ་ལྟའི་སྤྲུལ་སྐུ་ཡ་མཚན་ཅན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བོད་ཀྱི་ཉི་མ་མཛད་པའི་ཚེ། དད་ལྡན་འགྲོ་བ་འདྲེན་པའི་དཔལ། གང་ལ་གང་འདུལ་སྐུ་བསྟན་ནས། ཙ་ག་ལ་ཡི་ལག་ཏུ་ཐོབ། དགྲ་ལྷའི་དགེ་བསྙེན་དམ་ལ་བཏགས། ཡུལ་ནས་རྩ་བའི་རྩ་ཞིག་ཏུ། ལྷ་ཡི་དགེ་བསྙེན་ཕྲེང་བ་ཅན། 21དམ་ལ་བཏགས། མང་ཡུལ་དེ་ཡི་བྱང་འདྲེན་དུ། རྒྱལ་བ་ ལུང་བཞི་ལམ་དངོས་གྲུབ་རྣམས། ཁྱད་པར་འཕགས་པའི་རིག་འཛིན་མཆོག་ཐོབ་ཅིང་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཕག་མོ་ཐང་གི་དཔའ་དང་དུ། ཐེམ་པ་12དམ་ལ་བཏགས། ཕ་ཡུལ་ཁ་ལས་ལག་ཏུ་བསྡུ། གངས་དཀར་ཤ་མེད་དམ་ལ་བཏགས། ཐང་ཤོད་ལ་བུའི་སྙིང་དྲུག་ཏུ། ཐང་ལ་གཡུ་ཤུག་དམ་ལ་བཏགས། ཧེ་བུ་རི་ཡི་གཡང་ཁོང་དུ། ལྷ་སྲིན་ཐམས་ཅད་དམ་ལ་བཏགས། ཆེ་བའི་ལྷ་འདྲེ་ཐམས་ཅད་ཀྱིས། ལ་ལས་སྲོག་གི་སྙིང་པོ་བོར། ལ་ལས་བསྟན་པ་སྲུང་བ་བྱེད། ལ་ལས་བྲན་དུ་ཁས་བླངས་བྱེད། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་པ་ཆོས་ཀྱི་བསྟན་པ་ནི། རྒྱལ་མཚན་ལྟ་བུར་བཙུགས་པའི་ཚེ། བསམ་ཡས་མ་བཞེངས་ལྷུན་གྱིས་གྲུབ། རྒྱལ་པོ་དགོངས་པ་མཐར་ཕྱིན་མཛད། སྐྱེས་མཆོག་གསུམ་གྱི་མཚན་ཡང་གསོལ། གཅིག་ནི་པདྨ་འབྱུང་གནས་ཞེས། གཅིག་ནི་པདྨ་སམ་བྷ་ཝ། གཅིག་ནི་མཚོ་སྐྱེས་རྡོ་རྗེ་ཞེས། གསང་མཚན་རྡོ་རྗེ་དྲག་པོ་རྩལ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བསམ་ཡས་མཆིམས་ཕུར་སྒྲུབ་པ་མཛད། རྐྱེན་ངན་ཟློག་ཅིང་དངོས་གྲུབ་གནང་། རྗེ་བློན་ཐར་པའི་ལམ་ལ་བཀོད། དོན་སུ་བོན་གྱི་བསྟན་པ་བསྣུབས། ཆོས་སྐུ་དྲི་མེད་རིག་འཛིན་སྐལ་ལྡན་སངས་རྒྱས་ས་ལ་བཀོད། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དེ་ནས་ཨོ་རྒྱན་ཡུལ་དུ་བྱོན། ད་ལྟ་སྲིན་པོའི་ཐང་ནས་གཟིགས། མི་ལས་ལྷར་གྱུར་ཡ་མཚན་ཆེ། སྤྱོད་པ་མི་ཆུང་ངོ་མཚར་ཆེ། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་གསུང་ཐུགས་ལྡན་འགྲོ་བ་འདྲེན་པའི། སྒྲིབ་པ་ཀུན་སྤངས་ཁམས་གསུམ་ས་ལས་རྒྱལ། དངོས་གྲུབ་མཆོག་བརྙེས་བདེ་ཆེན་མཆོག་གི་སྐུ། བྱང་ཆུབ་སྒྲུབ་པའི་བར་ཆད་ངན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་ཐོད་ཕྲེང་རྩལ། བཛྲ་ས་མ་ཡ་ཛཿ་སིདྡྷི་ཕ་ལ་ཧཱུྃ།